པའི་གཏན་ཚིགས་དེ། དུས་གསུམ་དུ་རྟག་སྟེ་འགོག་པ་ཞེས་པའི་གཏན་ཚིགས་དེ་དབུ་མ་པའི་གཏན་ཚིགས་རེད་མ་གཏོགས་ཁྱོད་དངོས་སྨྲ་བའི་གཏན་ཚིགས་མ་རེད། ཁྱོད་དངོས་སྨྲ་བ་ལ་གཏན་ཚིགས་དེ་ཡོད་པ་མ་རེད་ཟེར་ནས། དེ་དངོས་པོ་རང་བཞིན་གྱིས་གྲུབ་པ་ཁས་བླངས་པའི་ཕྱིར། དངོས་པོ་རང་བཞིན་གྱིས་གྲུབ་པ་ཁས་བླངས་ཏེ། དེས་ན་འདས་པའི་དངོས་པོ་འདས་པའི་ས་ལ་ཡོད། མ་འོངས་པའི་དངོས་པོ་མ་འོངས་པའི་ས་ལ་ཡོད། ད་ལྟ་བའི་དངོས་པོ་ད་ལྟ་བའི་ས་ལ་ཡོད་དུས། དེས་ན་ད་དགག་བྱ་དང་འགོག་བྱེད་གཉིས་སྔར་གྲུབ་དང་ཕྱིར་གྲུབ་ལྟ་བ་ལས་ཡིན་ན་དེ་ནས་འགལ་བ་རྐྱང་རྐྱང་རེད་ཡོང་གི་རེད། དེས་ན་དེའི་གཏན་ཚིགས་དེ་ཁྱོད་རང་ལ་ཡོད་ནི་མ་རེད་ཟེར། ཁྱོད་རང་གིས་དེའི་གཏན་ཚིགས་དེ་བཀོད་ཀྱི་ཡོད་མ་རེད་ཟེར། དེ་དབུ་མ་པའི་རིགས་པ་རེད་ཟེར། དེས་ན་ཁྱོད་ལ་དབུ་མ་པ་ལ་རུང་བ་ཡིན་གྱི་མ་གཏོགས། དབུ་མ་པས་དེའི་གཏན་ཚིགས་དེ་ཁུར་འགྲོ་བ་ནི་དངོས་སྨྲ་བ་འགོག་བྱེད་ཀྱི་རིགས་པ་རེད་དེ་ཡོད་ནི་རེད་མ་གཏོགས་དེ་ཁྱོད་རང་ལ་ནི་དེའི་གཏན་ཚིགས་དེ་མེད་དོ་ཞེས་པའི་དོན། གང་ལ་སྟོང་པ་ཉིད་སྲིད་པ། དེ་ལ་ཐམས་ཅད་སྲིད། ཐམས་ཅད་སྲིད་པ། དེ་ལ་དོན་རྣམས་ཐམས་ཅད་སྲིད། ཅེས་བྱ་བ་སྟེ། དེས་ན་དབུ་མ་པ་ལྟ་བུ་གང་ལ་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་པས་སྟོང་པ་ཉིད་སྲིད་པ་དེ་ལ། དེ་ནས་དོན་ཐ་སྙད་ཀྱི་རྣམ་པར་དགག་པ་སོགས་ཐམས་ཅད་སྲིད་པའི་རང་བཞིན་ཡིན་ཏེ་ཟེར་ན། ད་རྒྱས་པར་འགྲེལ་པས་བསྟན་ཏེ། གང་ལ་སྟོང་པ་ཉིད་འདི་ཡོད་པ་སྲིད་པ་དེ་ལ་ནི་འཇིག་རྟེན་པ་དང་འཇིག་རྟེན་ལས་འདས་པའི་དོན་དེ་ནི་ཐམས་ཅད་ཐ་སྙད་བླང་དོར་ཐམས་ཅད་སྲིད་པ་ཡིན་ནོ། ཅིའི་ཕྱིར་ཞེ་ན། དེ་ལ་རྟེན་ཅིང་འབྲེལ་བར་འབྱུང་བ་སྲིད་པ་ཡིན་པའི་ཕྱིར་ཟེར། སྟོང་པ་ཉིད་སྲིད་དུས་དེ་ནི་རྟེན་འབྲེལ། སྟོང་པ་ཉིད་ངོ་བོ་སྟོང་པ་ཉིད་ཡིན་པ་ལ་གསུམ་སྣང་གི་བློ་ངོ་ལ། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བར་གྱུར་པའི་འབྱུང་བ་དང་རྨི་ལམ་དག་ཏུ་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་ཡོད་པས་རྟེན་ཅིང་འབྲེལ་བར་འབྱུང་བ་སྲིད། རྟེན་ཅིང་འབྲེལ་བར་འབྱུང་བ་སྲིད་དུས། དེས་ན་འཕགས་པའི་བདེན་པ་བཞི་པོ་སྟེ། དེས་ན་ཀུན་ཉོན་དང་རྣམ་བྱང་གི་ཆོས་གཉིས། ཀུན་ཉོན་དང་རྣམ་བྱང་གི་ནང་ནས་ཀུན་ནས་ཉོན་མོངས་པ་ལ་ཤེས་པར་བྱ་བ་དང་སྤང་བར་བྱ་བ་སྟེ་སྡུག་ཀུན་གཉིས། དེ་ནས་རྣམ་བྱང་ལ་ཐོབ་པར་བྱ་བ་དང་རྒྱུད་ལ་བརྟེན་པར་བྱ་བ་སྟེ། འགོག་བདེན་དང་ལམ་བདེན་གཉིས་དང་བཅས་ཏེ་འཕགས་པའི་བདེན་པ་བཞི་སྲིད། དེ་ལྟ་བུ་བདེན་བཞི་བླང་དོར་ཚུལ་བཞིན་དུ་ཉམས་སུ་བླངས་པ་སྲིད་པས་དགེ་སྦྱོང་གི་འབྲས་བུ་བཞི་པོ་རིམ་པ་བཞིན་དུ་ཐོབ་པ་སྲིད། དེ་ཐོབ་པ་སྲིད་དུས་ཁྱད་པར་དུ་གང་ནས་གང་དུ་མཐོང་ལམ་སྦྱོར་ལམ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་སོགས་པ་གང་ནས་གང་དུ་རྟོགས་པ་ཐམས་ཅད་གོང་འཕེལ་དུ་འགྲོ་བ་ཡོད་པ་སྲིད། གང་ལ་ཁྱད་པར་དུ་རྟོགས་པ་ཐམས་ཅད་སྲིད་པར་གྱུར་པ་དེ་ལ་དེ་ནས་དེ་ཡང་རྟོགས་པ་གོང་འཕེལ་དུ་སོང་བའི་སྒོ་ནས། ཐེག་པ་ཆེན་པོའི་ལམ་ཉམས་ལེན་མཛད་པའི་རྟོགས་པ་གོང་འཕེལ་དུ་ཕྱིན་པ་ལ། སྤངས་རྟོགས་མཐར་ཕྱིན་པའི་སྟོན་པ་སངས་རྒྱས། སངས་རྒྱས་དཀོན་མཆོག་ཟེར། སངས་རྒྱས་དཀོན་མཆོག་ཟེར་དུས་ཆོས་བདེན་བཞི་ཟེར་དུས་དེ་ན་ཆོས་དཀོན་མཆོག་ཟེར། དེ་ཉམས་སུ་ལེན་པའི་བླང་དོར་མཛད་མཁན། དགེ་འདུན་དཀོན་མཆོག་ཟེར། དེས་ན་དཀོན་མཆོག་གསུམ་པོ་ཐམས་ཅད་དང་སངས་རྒྱས་དང་ཆོས་དང་དགེ་འདུན་རྣམས་སྲིད་དོ། གང་ལ་རྟེན་ཅིང་འབྲེལ་བར་འབྱུང་བ་སྲིད་པ་དེ་ལ་ཆོས་དང་ཆོས་ཀྱི་རྒྱུ་དང་། ཆོས་དགེ་བ་དང་ཆོས་ཀྱི་རྒྱུ། དད་པ་དང་བག་ཡོད་ལ་སོགས་པ་ཆོས་ཀྱི་འབྲས་བུ། བདེ་བ་དང་ཡིད་བདེ་བ་ལ་སོགས་པ་ལྟ་བུ་ཆོས་མ་ཡིན་པ། མི་དགེ་བ་ལྟ་བུ་ཆོས་མ་ཡིན་པའི་རྒྱུ། ཆགས་སྡང་རྨོངས་གསུམ་ལྟ་བུ་ཆོས་མ་ཡིན་པའི་འབྲས་བུ། ངན་སོང་གསུམ་གྱི་དེ་ནས་ལུས་དང་སེམས་ལ་ཡིད་མི་བདེ་བ་དང་སྡུག་བསྔལ་ལྟ་བུ། དེ་དག་ཐམས་ཅད་སྲིད་པ་ཡིན་པས་ན། དེས་ན་ཉོན་མོངས་པ་དང་ཉོན་མོངས་པ་ཀུན་ཏུ་འབྱུང་བ་དང་ནི་ཉོན་མོངས་པའི་གཞི། དེ་རྣམས་ཐམས་ཅད་ཀྱང་སྲིད་དོ། གང་ལ་སྔར་བསྟན་པ་དེ་དག་ཐམས་ཅད་སྲིད་པ་དེ་ལ་བདེ་འགྲོ་ཡང་སྲིད། ངན་འགྲོ་རྣམ་པར་དགག་པ་ཡང་སྲིད། བདེ་འགྲོ་དང་ངན་འགྲོ་འགྲོ་བ་དང་ནི་བདེ་འགྲོ་དང་ངན་འགྲོ་འགྲོ་བའི་སེམས་ཅན་དང་བདེ་འགྲོ་དང་ངན་འགྲོ་ལས་འདའ་བ་དང་ནི་བདེ་འགྲོ་དང་ངན་འགྲོ་ལས་གྲོལ་བའི་ཐབས་ལ་སོགས་པ་སྲིད་པ་ཡིན་པ་འཇིག་རྟེན་པའི་ཐ་སྙད་ཐམས་ཅད་ཀྱང་རྟོགས་པར་བྱའོ་ཞེས་ཡོད་པ་དེ། འཐད་པ་ཡིན་པར་རྟོགས་པར་བྱའོ་ཞེས་ད་ཐམས་ཅད། དེ་ནས་འཐད་ཅེས་གང་ལ་སྟོང་ཉིད་མི་སྲིད་པ་དེ་ལ་ཅི་ཡང་མི་སྲིད་དོ་ཞེས་བྱ་བ་དངོས་སྨྲ་བ་ལྟ་བུ་གི་ལུགས་གང་ལ། ཆོས་ཐམས་ཅད་སྟོང་པ་ཉིད་ཡིན་པ་མི་སྲིད་པའོ་མི་འདོད་པ་དེ་ལ་ནི་ཅི་ཡང་དེ་ནི་ཡོད་པ་མི་འདོད་པས་ན། ད་དེ་ལ་ནི་དེ་ནི་སྔར་གང་ནས་བསྟན་པའི་འཇིག་རྟེན་དང་འཇིག་རྟེན་ལས་འདས་པ་དང་ནི། དེ་བཞིན་དུ་བདེན་པ་བཞི་དང་དགེ་སྦྱོང་གི་འབྲས་བུ་དང་དཀོན་མཆོག་གསུམ་ལ་སོགས་པ་དེ་ཐམས་ཅད་མི་སྲིད་པ་ཉིད་དུ་འགྱུར་གསུངས་ནི་གི་དོན་རེད། དེ་ན་ཡོད་པ་མི་སྲིད་དོ། འདི་ཡང་གང་ཞིག་སྤྲོས་པ་ཐམས་ཅད་ཀྱི་སྟོང་དང་། གང་ཞིག་སྟོང་དང་རྟེན་འབྱུང་དག། དབུ་མའི་ལམ་དང་དོན་གཅིག་པ། གསུང་མཆོག་མཚུངས་པ་མེད་པ་ཡི། སངས་རྒྱས་དེ་ལ་ཕྱག་འཚལ་ལོ། ཞེས་སྟོན་པ་སངས་རྒྱས་རྟེན་ཅིང་འབྲེལ་བར་འབྱུང་བ་གསུངས་པ་པོ་གི་སྟོན་པ་སངས་རྒྱས་ལ་བཀའ་དྲིན་རྗེས་དྲན་གྱི་སྒོ་ནས་སླར་ཡང་ཕྱག་འཚལ་བ་མཛད་པ་ནི། འདིར་ཡང་གང་ཞིག་དེ་སྟོན་པ་རྫོགས་པའི་སངས་རྒྱས་དོན་གཉིས་མཐར་ཕྱིན་གྱི་སྐྱབས་གནས་གང་ཞིག་གིས་སྤྲོས་པ་ཐམས་ཅད་དང་བྲལ་བའི་སྟོང་པ་ཉིད་དང་རྟེན་ཅིང་འབྲེལ་བར་འབྱུང་བ་དག་གི་ངོ་བོའི་དབང་དུ་བྱས་ན་སྟོང་པ་ཉིད། ཐ་སྙད་ཚུར་མཐོང་གི་བློ་ལ་ལྟོས་ལས་ཡིན་ན་རྟེན་ཅིང་འབྲེལ་བར་འབྱུང་བ་དག། དེ་ནས་རྟག་ཆད་དང་བཅས་མཐའ་དང་བྲལ་བའི་དབུ་མའི་ལམ་དང་རྟེན་འབྲེལ་གྱི་ངོ་བོ་དེ་སྟོང་པ་ཡིན་པ། སྟོང་པ་ལས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བས་ན་མཐའ་བཞིའི་སྤྲོས་པ་དང་བྲལ་བའི་སྟོང་པ་ཉིད་དང་དོན་གཅིག་པ་ཡིན་པ་གསུངས་པ་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་གཞན་དང་ནི་དང་མཚུངས་པ་མེད་པ་ཡི་ཡང་དག་པར་རྫོགས་པའི་སངས་རྒྱས་དེ་ལ་སླར་ཡང་སྒོ་གསུམ་གུས་པའི་སྒོ་ནས་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཕྱག་འཚལ་ལོ་ཞེས་དངོས་སྨྲ་བའི་ ཀྱིས་རྐྱེན་བརྟག་པའི་རང་བཞིན་གྱི་སྐབས་སུ་ཐོག་མར་དངོས་པོ་ཐམས་ཅད་རང་བཞིན་སྟོང་པ་ཉིད་གཏན་ལ་ཕབ་པར་བྱེད་པ་ལ་དེ་ལས་རྩོད་པ་རྒོལ་བ་དེ་བཟློག་པར་བྱེད་པའི་ཚིག་ལེའུར་བྱས་པ་ཞེས་བྱ་བ་ཡང་གཞན་ལ་ལུང་སློབ་པའི་སློབ་དཔོན་འཕགས་པ་ཀླུ་སྒྲུབ་ཞེས་བྱའི་ཞལ་སྔ་ནས་མཛད་པ། ཡང་གནས་སྐབས་རྫོགས་སོ་ཞེས་པའི་དོན་ཏེ། འགྱུར་བྱང་གི་དབང་དུ་བྱས་ཏེ་རྒྱ་གར་གྱི་མཁན་པོ་སལ་བ་མཁན་པོ་ཛྙཱ་ན་གརྦྷ་ཞེས་བྱ་བ་དེ། ཡང་ཡེ་ཤེས་སྙིང་པོ་ཞེས་བྱ་བ་དང་ནི་བོད་ཀྱི་ལོ་ཙཱ་བ་སྐ་བ་དཔལ་བརྩེགས་ཞེས་བྱ་བ་དེ་གཉིས་ཀྱིས་བསྒྱུར་བ་ལས་སླད་ཀྱིས་ཡང་རྗེས་སོར་ཁ་ཤས་པཎྜི་ཏ་ཛ་ཡ་ཨ་ནེ་ཏ་ཞེས་པ་ཛ་ཡ་ནི་རྒྱལ་བ། ཨ་ནེ་ཏ་ནི་ཀུན་དགའ་ཡིན་པས་རྒྱལ་བའི་ཀུན་དགའ་ཞེས་བྱ་བ་དེ་གཉིས་དང་ནི་ལོ་ཙཱ་བ་ཁུ་མདོ་སྡེ་དཔལ་ཞེས་བྱ་བ། དེ་གཉིས་ཀྱིས་བསྒྱུར་བ་མཛད་པ་རེད་གསུངས་ཡང་། ཀླུ་སྒྲུབ་རང་གི་འགྲེལ་པ་དང་མཐུན་པའི་